ལྷ་དཀར་བཟང་། རྗེ་རིན་པོ་ཆེའི་གསུང་ཞིག་གཤམ་གསལ། རྩ་བ། ལམ་གཙོ་རྣམ་གསུམ་ལས། རྩ་འགྲེལ་པ་ཐུབ་བསྟན་རྟ་མགྲིན། ཕྱི་ལོ་2021 ཕྱི་ཟླ་4པའི་ཚེས་14། ད་རྩ་བ་འདི་རེད། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱིས་འཆིང་བ་དམ་པོའི་འདམ། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པ་སྨག་ཆེན་ཀུན་ནས་འཐིབས་ལབ་པ་རེད། ད་འདི་གི་རྩ་བའི་འགྲེལ་བཤད་ལ་ཡ། ང་ཚོ་འགྲོ་བ་མི་རྣམས་ལ་སྐྱེ་རྒ་ན་འཆི་བཞི་ཡི་སྡུག་བསྔལ་ཆེན་པོ་འདི་ཤུགས་དྲག་གི་ཆུ་བོ་ཆེན་པོ་བཞི་ཡི་རྒྱུན་གྱིས་ཨ་ནི་ཆད་མེད་དུ་ཁྱེར་དང་ཁྱེར་བཞིན་པ་དེས། རེད་བ། ད་བཟློག་དཀའ་ལས་ཀྱིས་འཆིང་བ་དམ་པོའི་འདམ་ཟེར་དེ་ལ། ཤིན་ཏུ་ནི་བཟློག་ཐུབ་དཀའ་བའི་ལས་ངན་པའི་ཐག་གཅོད་ཀྱིས་འཆིང་བཞིན་པ་དེའང་གྲོལ་དུས་མེད་པར་དམ་པོའི་བསྡམས་ནས་འདུག་པ་མ་ཟད། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཟེར་བ་དེ་ལ། དུས་རྟག་ཏུ་རང་བཞིན་ཆེར་དྲགས་པའི་རྟག་ཏུ་གྲུབ་པར་འཛིན་པའི། རྟག་ཏུ་ས་གར་ས་བདག་ཏུ་གྲུབ་པར་འཛིན་པའི་བདག་ཏུ་གྲུབ་པར་འཛིན་པའི་ལྕགས་ཀྱི་དྲ་བ་ཆེན་པོ་ཞིག་གི་སྦུག་སྦུགས་སུ་རང་དབང་མེད་པར་ཚུད་ཡོད་ཅིང་། ད་མ་རིག་མུན་པ་སྨག་ཆེན་ཀུན་ནས་འཐིབས་ཟེར་དུ་ར། དེ་ལ་ཡང་། ཟབ་མོའི་གནས་ལུགས་ཡང་དག་པ་དེ་ཤེས་རྟོགས་བྱེད་དགོས་ཀྱང་། མ་རིག་པའི་མུན་ནག་ཆེན་པོ་ཞིག་གིས་མཐའ་ཀུན་ནས་བསྐོར་ཅིང་འཐིབས་སོ།